རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་བརྗོད་གཞི་ནི། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏང་ཧུའེ་འདས་གྲོངས་ཕྱིན་པ་དང་འབྲེལ། ཁོང་གིས་ཐའེ་ཝན་གྱི་དམངས་གཙོ་སྣེ་ཁྲིད་ཇི་ལྟར་བྱས་པའི་སྐོར་དང་། གཞན་ཡང་ཕྱི་ལོ་1990 གོ་གྲངས་ཀྱི་ནང་ཐའེ་ཝན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་དང་པོར་ཆིབས་བསྒྱུར་མཛད་པའི་སྐབས་སུ་གི་གནས་ཚུལ་དང་། གཞན་ཡང་ཐའེ་ཝན་དང་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་ལམ་ཇི་ལྟར་ཚུགས་པའི་སྐོར་ལ་གླེང་མོལ་ཞུ་རྒྱུའི་ཆེད་དུ། ནིའུ་ཇར་སི་ཁུལ་དུ་གནས་བཞུགས་གནང་མཁན་བོད་དང་རྒྱ་ནག་སྐོར་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་Skype དྲ་རྒྱ་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། ཀུན་དགའ་ལགས། ང་ཚོའི་ལས་རིམ་ལ་སླར་ཡང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལོ་བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཀུན་དགའ་ལགས། ཉེ་ཆར་ནས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏང་ཧུའེ་འདས་གྲོངས་ཕྱིན་པ་གནས་ཚུལ་དུ་ཐོན་པའི་རྗེས་ལ་ཡིན་ན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་གནང་འདུག་དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཐུགས་གསོའི་གསུང་འཕྲིན་གནང་འདུག་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁོང་ཐའེ་ཝན་ནང་ལ་དམངས་གཙོ་སྣེ་ཁྲིད་གནང་མཁན་དང་། མི་སྣ་གལ་ཆེན་པོ་ཞིག་དང་ལེགས་སྐྱེས་ཆེན་པོ་ཕུལ་བ་འདུག་མི་ཚོས་འགྲེལ་བཤད་རྒྱག་གི་འདུག་འདིའི་སྐོར་འགྲེལ་བཤད་གནང་རོགས་གྱིས། ལགས་ལགས། ད་འདི་འདིར་བར་ད་ལྟ་ཉེ་ཆར་གནས་ཚུལ་ཐོན་པའི་རྗེས་ལ་ཡ་རྒྱལ་སྤྱིའི་གསར་ཤོག་ཆེ་ཁག་ཚང་མའི་ནང་ལ་ཡ་གནས་ཚུལ་འདི་འདུག་ཟེར་བྱས་བཀོད་ཤག་ད་ང་རང་ལ་དཔེ་དོ་སྣང་བྱུང་ཡོད་རེད། ད་གསར་ཤོག་ཚང་མའི་ནང་ལོགས་ཀྱི་ཁོང་ཚོས་གཅིག་གྱུར་ལབ་སྟངས་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཉེ་ཆར་ཨ་ནི་འདས་མ་ཐག་པའི་ད་གང་ལྟར་ཉི་མ་གཅིག་གཉིས་ནང་ལ་ཡ་དགོངས་པ་རྫོགས་པའི་སྲིད་འཛིན་ལི་ཏང་ཧུའེ་འདིས་ཨ་ནི་ཐའེ་ཝན་གྱི་དམངས་གཙོའི་ནང་ལོགས་ལ་ཡ་ཞེ་དྲག་གི་ལེགས་སྐྱེས་ཆེན་པོ་རེད། དེ་འདྲ་ཡིན་དུས་ཁོ་རང་ལ་ཡ་དམངས་གཙོའི་པཱ་ལགས་ཟེར་ར་བ་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་ན་དམངས་གཙོ་གསར་གཏོད་གནང་མཁན་དེ་འདྲ་གི་མཚན་སྙན་ཡོད་རེད་ཟེར་བྱས་ད་གཅིག་གྱུར་གྱི་ཚང་མས་བཀོད་ཡོད་རེད། ད་འདི་བཀོད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཐའེ་ཝན་ནང་ལོགས་ལ་ཡ་ད་ལྟ་ནང་ད་ལྟའི་ཐའེ་ཝན་ནང་ལ་ད་ལྟའི་དམངས་གཙོ་ཡོང་ཡ་དེ་སྤྱི་ཚོགས་ཀྱི་འཕོ་འགྱུར་ཆེན་པོའི་དུས་རིམ་ཅིག་ཡོད་རེད། དེ་ཏོག་ཙམ་གལ་ཆེན་པོ་རེད། འདི་ག་རེ་རེད་ཟེར་ན་1988ཀྱི་ལོ་ལ་ཡ། སྐབས་དེའི་ཐའེ་ཝན་སྲིད་འཛིན་དེ་སུ་རེད་ཟེར་ན་ཅང་ཅིན་གོ་རེད། ད་ཅང་ཅིན་གོ་ཟེར་དུས་ཐའེ་ཝན་དང་པོ་ཚུར་ཟིན་མཁན་གྱི་ཅང་ཀའེ་ཤེག་གི་བུ་དེ་རེད། ཨ་ནི་88ཀྱི་ལོ་དེ་ལ་ཡ་ཅང་ཅིན་གོ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་ནི་ཐའེ་ཝན་གྱི་བཅའ་ཁྲིམས་ནང་ལ་ཡ་གཏན་འབེབས་གཞིར་བཟུང་གིས་སྲིད་འཛིན་འདི་ལས་རྒྱུན་ལོ་4རེད། ལས་རྒྱུན་ལོ་4མ་ཟིན་གོང་ནས་ཨ་ནི་དུས་མིན་རྐྱེན་འདས་ཕྱིན་པ་ཡིན་ན་ཨ་ནི་ལས་རྒྱུན་ལྷག་མ་དེ་སྲིད་འཛིན་གཞོན་པས་དམ་འབུལ་བྱས་བྱས་འཁྱེར་དགོས་རེད་ཟེར་ཡོད་རེད། ད་88ཀྱི་ཟླ་བ་དང་པོའི་ནང་ལ་དགོངས་པ་རྫོགས་པ་དང་བཅའ་ཁྲིམས་གཞིར་བཟུང་བྱས་བྱས་ཨ་ནི་ལི་ཏང་ཧུའེ་གིས་ཨ་ནི་ཐའེ་ཝན་སྲིད་འཛིན་གྱི་དམ་འབུལ་གནང་བ་རེད། ད་འདི་ཐའེ་ཝན་གྱི་ད་ལྟ་བར་དུ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཐའེ་ཝན་གྱི་ས་སྐྱེས་རྡོ་སྐྱེས་མི་གཅིག་གིས་ཐའེ་ཝན་གྱི་སྲིད་འཛིན་གྱི་ཨ་ནི་ཞབས་བཀྱག་སྒང་ལ་ཡང་བཞུགས་པ་དེ་དང་པོ་རེད། ད་འདི་ཡར་བཞུགས་ཚར་ནས་སྐབས་དེ་དུས་སྐད་ཆ་ཞིག་ག་རེ་བྱུང་བ་རེད་ཟེར་མི་མང་པོ་ཅིག་གིས་ད་ལི་ཏང་ཧུའེ་ཡི་གེ་ཕེབས་ཙམ་རེད་མ་གཏོགས་གོ་མིན་ཏང་གི་མི་རྒན་གྲས་དེ་ཚོའི་ད་ལག་ཆ་ལྟ་བུ་རབ་ཞིག་རེད། སྐབས་དེ་དུས་ཐའེ་ཝན་གྱི་དབང་ཆ་ཟིན་མཁན་མང་ཆེ་དེ་ག་རེ་ཟེར་ན་གོ་གུང་ནེ་ཀྲན་ཟེར་དུས་ད་གོ་མིན་ཏང་དང་གུང་ཁྲན་ཏང་གི་ནང་འཁྲུག་བརྒྱབ་ནས་ཨ་ནི་གོ་མིན་ཏང་ཐའེ་ཝན་ལ་བྲོས་བྱས་ད་ལྟའི་ཐའེ་ཝན་ས་ཆ་དེ་ཟིན་པ་རེད་བ། དེའི་སྐབས་ལ་ཡང་ཡོད་བསྡད་པའི་ཨ་ནི་འདི་གས་ཀྱི་བེད་སྤྱོད་བཏང་ཡག་ལག་ཆ་རེ་ཞིག་རེད་མ་གཏོགས་ཁོ་རང་རང་གི་འདི་འདྲའི་རྣམ་དཔྱོད་ལྡན་པའི་ཐོག་ནས་ཕྱག་ལས་གནང་ཐུབ་ཀྱི་མ་རེད་ཟེར་བྱས་སྐབས་དེ་དུས་ཐའེ་ཝན་ནང་སྐད་ཆ་མང་པོ་བྱུང་བ་རེད། བྱུང་བ་རེད། དེ་ལས་སྲིད་འཛིན་ལི་ཏང་ཧུའེ་གི་རྣམ་དཔྱོད་དང་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་ཨ་ནི་ཁོ་རང་འདི་ནང་ལ་ཡང་དཔེ་མཚོན་རུ་ཞུས་པ་ཡིན་ན་ལས་དོན་ཆེན་པོ་ཁ་ཤས་ཤིག་གནང་ཡོད་རེད། འདི་ནང་ལ་ག་རེ་ཡོད་རེད་ཟེར་ན་དང་པོ་དེ་ལ་ཡང་ཐའེ་ཝན་གྱི་རྩ་ཁྲིམས་བསྐྱར་བཅོས་བྱས། རྩ་ཁྲིམས་བསྐྱར་བཅོས་བྱས་ནས་སྐབས་དེ་དུས་ག་རེ་ཟེར་ན་དེ་གྲོས་ཚོགས་གོང་མའི་གསུང་དང་ཅོ་རེད། གོ་ད་ལྟ་བརྒྱབ་ས་ཞིག་དེ་ཁོ་རང་གིས་ཕར་མེད་པ་བཟོས། དེ་ནས་ཐའེ་ཝན་ནང་ལོགས་ལ་ཡང་ད་མང་པོ་ཅིག་གིས་མཁྱེན་གྱི་མ་རེད་མ་གཏོགས་ཐའེ་ཝན་ནང་ལོགས་ལ་ཡང་1986གོང་བར་དུ་ག་རེ་ཡོད་རེད་ཟེར་ན་སྐབས་དེ་དུས་དྲག་པོའི་ཁྲིམས་གཞི་སུ་འདྲ་ཞིག་འགུལ་སྐྱོད་ཁྱོན་ནས་བརྒྱབ་ས་མེད་པ་ཅིག་ཡོད་རེད། ཚགས་པར་བཏོན་ཆོག་གི་ཡོད་མ་རེད། སྲིད་དོན་ཚོགས་པ་བཙུགས་ཆོག་གི་ཡོད་མ་རེད། སྐད་ཆ་གང་བྱུང་མང་བྱུང་བཤད་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་ཁྲིམས་གཞི་དེ་སྲིད་འཛིན་ལི་ཏང་ཧུའེ་གིས་མེད་པ་བཟོས་གནང་། དེ་མེད་པ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་ཚགས་པར་འདྲ་མི་འདྲ་བཏོན་ཆོག་ཡ། ཨ་ནི་ད་ག་ནང་ལྟར་སྲིད་དོན་ཚོགས་པ་བཙུགས་ཆོག་ཡ། ཨ་ནི་ད་ག་ནང་ལྟར་དེ་ལས་གལ་ཆེ་གཅིག་དེ་ཁོ་རང་གི་མཛད་རྗེས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་ཐའེ་ཝན་གྱི་ག་རེ་ཟེར་ན་འདི། ཐའེ་ཝན་སྐབས་དེ་དུས་ཐའེ་ཝན་ཧྲང་ཟེར་ཐའེ་ཝན་ཞིང་ཆེན་ཟེར་ཅིག་ཡོད་རེད། འདི་ཁོ་རང་གིས་ཕར་མེད་པ་བཟོས་གནང་བྱས་བྱས་ཐའེ་ཝན་འདི་འབུར་ཐོན་ཡག་ཐོག་ལ་ཕྱག་ལས་གནང་ཡག་དང་ལྷག་པར་དུ་ཨ་ནི་ཐའེ་ཝན་ནང་ལོགས་ལ་ཡ་ཨ་ནི་སྲིད་འཛིན་འདི་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་ལམ་སྲོལ་འདི་བཏོད་གནང་བ་རྒྱུ་མཚན་འདི་ག་ལ་བརྟེན་ནས་ཨ་ནི་ཐའེ་ཝན་འདི་རིམ་བཞིན་ད་སྐུ་ངལ་བྱུང་ཡོད་རེད་དེ་མང་གཙོའི་འཕེལ་རིམ་ཐོག་ལ་ཡ། གོམ་པ་ཡག་པོ་རྒྱབ་ཐུབ་ཡག་དང་དེའི་ནང་ལ་སྐུ་ངལ་སྣ་ཚོགས་བྱུང་ཡོད་རེད། དེ་ལས་ལི་ཏང་ཧུའེ་གིས་དཀའ་ངལ་ཁྱད་བསད་བྱས་ནས་ད་ད་ལྟ་ཕར་ཕྱི་བལྟས་ལོག་པ་ཡིན་ན་ཨ་ནི་ཐའེ་ཝན་ནང་ལ་ཡང་དཔེར་ན་སྲིད་དོན་ཚོགས་པ་གཞུང་འཛིན་ཚོགས་པ་འགྱུར་བ་འགྲོ་ཡ་སྔོན་མ་ཡིན་ན་རྦད་དེ་མི་ཚེ་གཅིག་རིང་ག་ནི་གོ་མིན་ཏང་གིས་ཟིན་བསྡད་ཡོད་རེད། དེ་ཚོ་ཚང་མའི་ད་བརྒྱུད་རིམ་བལྟས་པ་ཡིན་ན་ལི་ཏང་ཧུའེ་དགོངས་པ་རྫོགས་པ་རེད། དེ་ལས་ཡིན་ནའི་ཁོང་གིས་ཨ་ནི་རྒྱལ་སྤྱིའི་ཆབ་སྲིད་དང་ལྷག་པར་དུ་ཐའེ་ཝན་གྱི་ཨ་ནི་ཆབ་སྲིད་ཀྱི་ལོ་རྒྱུས་སྒང་ལ་བཞག་པའི་མཛད་རྗེས་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་ཐའེ་ཝན་ ད་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ད་པ་ཕ་ལྟ་བུ་ཡིན་བསྡད་པ། ལྷག་པར་དུ་ཐའེ་ཝན་ནང་ལོགས་ལ་ཡ་ཁོ་རང་གི་དམངས་གཙོའི་འཕེལ་རིམ་འདི་ལ་བརྟེན་ནས་ད་ད་ལྟ་རྒྱ་རིགས་ཀྱི་སྤྱི་ཚོགས་ཆེན་པོ་གསུམ་ཡོད་པའི་ནང་ནས་དངོས་གནས་ཚང་མས་མིག་དཔེ་ལྟ་སའི་རྒྱ་རིགས་ཀྱི་སྤྱི་ཚོགས་དམངས་གཙོ་ཚད་ལྡན་ཡོད་པ་འདི་ཐའེ་ཝན་ཆགས་ཡག་གི་རྒྱུ་མཚན་འདི་ལི་ཏང་ཧུའེ་གི་ལེགས་སྐྱེས་དང་ཁ་བྲལ་ཐབས་མེད་པ་ཞིག་ཆགས་བསྡད་ཡོད་རེད། སྲིད་འཛིན་ལི་ཏང་ཧུའེ་གིས་དམངས་གཙོའི་ལམ་ལ་འདུག་ཁ་བསྒྱུར་བ་དང་མཉམ་དུ། ད་འདི་ནང་ཁུལ་གྱི་གནད་དོན་བརྩིས་པ་ཡིན་ན། ཕྱི་ལོགས་ནས་ཐའེ་ཝན་དང་རྒྱ་ནག་གི་འབྲེལ་ལམ་དང་། ལྷག་པར་དུ་ཐའེ་ཝན་གྱི་གནས་བབ་ཐད་ལ་ཁོང་གིས་ཤུགས་རྐྱེན་ག་རེ་བཞག་ཡོད་རེད། ད་གནས་བབ་ཐོག་ལ་ཡང་དཔེ་ཆ་འདྲ་པོ་བཞག་པ་ཡིན་ན། ད་ཐའེ་ཝན་གྱི་གནས་ཚུལ་ལ་ཡང་ཐུགས་སྣང་གནང་མཁན་ཞིག་ཡིན་པ་ཡིན་ན། ད་ལྟའི་གོང་དུ་ཞུས་པའི་ལི་ཏང་ཧུའེ་གིས་དམངས་གཙོའི་ནང་ལ་འབད་བརྩོན་གནང་བ་དེ་གས་ཕུད་པའི་ཐའེ་ཝན་ཟེར་ཡ་དེ་མ་འདྲ་ཅིག་ཨ་ནི་ས་ཆ་དེ་འདྲ་ཅིག་ནང་ལ་ཡོད་ཟེར་ཡ་དེའི་ཐོག་ལ་ཡ་ལི་ཏང་ཧུའེ་གིས་དོན་དག་གཉིས་ཀྱི་ཐོག་ནས་དེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། སྔོན་མ་ད་ལྟ་དེ་ལི་ཏང་ཧུའེ་སྲིད་འཛིན་གནང་བའི་སྐབས་ལ་ཡ་སྐབས་དེ་དུས་ད་ལྟ་ཌ་ཆི་ལུང་པའི་ཨ་ནི་ཚགས་པར་རྒྱག་མཁན་གཅིག་ལ་བཅར་འདྲི་གནང་བའི་སྐབས་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོའི་བར་གྱི་འབྲེལ་བ་དེ་དམིགས་བསལ་གྱི་རྒྱལ་ཁབ་དང་རྒྱལ་ཁབ་ཁག་གི་འབྲེལ་བ་ཡིན་ཞེས་བྱས་འདི་བཀའ་གནང་ཡོད་རེད། གཅིག་དེ། གཉིས་ནས་ཁོ་རང་སྐབས་དེ་དུས་སིང་ག་པུར་ལ་ཕེབས་རྗེས་སིང་ག་པུར་གྱི་ཞིང་གཤེགས་སྲིད་བློན་ཨ་ནི་ལི་ཀོང་ཡའོ་དང་མཇལ་འཕྲད་གནང་བའི་སྐབས་ལ་ཡ་སྐབས་དེ་དུས་ཐའེ་ཝན་གྱི་སྲིད་འཛིན་ཟེར་དེ་བོད་ཆོག་གི་མེད་པ་ཡིན་ཙང་ཀྲུང་ཧྭ་མིན་གོ་ཟེར་འབྱོར་བ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་དེ་བེད་སྤྱོད་བཏང་ཡ་ལ་ཡ་ཁོ་རང་གི་ཏོག་ཙམ་སིང་ག་པུར་གཞུང་གི་འཛེམ་ཟོན་ཡོད་ཙང་སྐབས་དེ་དུས་ག་རེ་བེད་སྤྱོད་བཏང་བ་རེད་ཟེར་ན། ཨ་ནི་ཐའེ་ཝན་ནས་ཡོང་བའི་སྲིད་འཛིན་ལི་ཏང་ཧུའེ་ཟེར་དེ་བེད་སྤྱོད་བཏང་ཡོད་རེད། དེའི་རྗེས་ལ་ཡ་ད་ག་རེ་ཟེར་ན་ཐའེ་ཝན་ནང་ལོགས་ལ་ཡ་རྒྱ་ནག་སྐམ་སའི་མི་དེ་རྫོགས་འགྲོ་གི་རེད། དེའི་མི་རྒྱུད་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཐའེ་ཝན་སྲིད་འཛིན་ཟུར་པ་མ་དབྱིན་ཇིའུ་ཆ་བཞག་པ་ཡིན་ན་གོ་མིན་ཏང་གི་མི་རེད། རྒྱུད་པ་དེ་ག་རེ་ཟེར་ན་སྐམ་སའི་མི་རེད། དེ་ཁོ་རང་གི་སྐབས་དེ་དུས་མ་དབྱིན་ཇིའུ་ལ་རྒྱབ་སྐྱོར་གནང་པའི་སྐབས་ལ་ཡ་ག་རེ་ཟེར་ན་ཚིག་དེ་ག་རེ་བེད་སྤྱོད་གནང་རེད། New Taiwanese people ཟེར་གསུངས་ཡོད་རེད། དེ་ཟེར་དུས་ཐའེ་ཝན་གྱི་མི་གསར་པ་ཟེར། ད་དེ་ཚོ་ཚང་མའི་ཐོག་ནས་རྣམ་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གིས་གནོན་ཤུགས་སྣ་ཚོགས་ཀྱི་ཐོག་ནས་ཐའེ་ཝན་དེ་རྒྱལ་སྤྱིའི་ནང་ལ་འགུལ་སྐྱོད་རྒྱབ་བཅུག་གི་ཡོད་མ་རེད། དེ་ལས་ཡིན་ནའི་ལས་ཐའེ་ཝན་དེ་ཨ་ནི་ག་རེ་ཟེར་ན་ཁོ་ས་ཆ་གླིང་ཕྲན་འདི་འདྲས་ཅིག་གི་ཆགས་བསྡད་པའི་ད་ཆབ་སྲིད་ཀྱི་གོང་བུ་ཅིག་འདི་འདྲས་ཡིན་པ་ཅིག་སྐབས་དེ་དུས་ལི་ཏང་ཧུའེ་གིས་ད་ལྟ་དམིགས་བསལ་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཟེར་ཡ་དེའི་ཐོག་ནས་ད་ལོ་རྒྱུས་ནང་ལ་ཕར་གཟིགས་པ་ཡིན་ནའི་ཐའེ་ཝན་ཆབ་སྲིད་ནང་ལོགས་ནས་ཞིབ་འཇུག་བྱེད་མཁན་ཡིན་ན་དེའི་དུམ་བུ་དེ་ཧ་ལས་པའི་དུམ་བུ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་སྲིད་འཛིན་ལི་ཏང་ཧུའེ་གིས་ད་ལྟ་ཀུན་དགའ་ལགས་གོང་དུ་གསུངས་པ་ནང་བཞིན་ཁོ་རང་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན་པ་དང་རྒྱ་ནག་སྐམ་ས་ནས་ཡོང་མཁན་མི་ཁག་ཅིག་ཡོད་པ་དེ་གཉིས་བར་གྱི་འགལ་ཟླ་དེ་ཉུང་དུ་བཏང་བ་དེ་འདྲས་གསུང་གི་འདུག་ཨ་ནི་ཐའེ་ཝན་བ་གསར་པ་ཟེར་ངོས་འཛིན་དང་ངོ་བོ་ཅིག་བསྐྲུན་གནང་པ་དེ་ག་འདྲས་ཡིན་ན། དེ་འདྲ་རེད། སྐབས་དེ་དུས་ཁོ་རང་སྲིད་འཛིན་གནང་པའི་སྐབས་ལ་ཡ་ད་ད་བར་ཅིག་སྲིད་བློན་ཟེར་ཡ་རེད་པ་དང་ཨ་ནི་དེ་མིན་པའི་སྲིད་འཛིན་གཞོན་པ་དང་ཨ་ནི་ད་ག་ནང་ད་ལས་ཁུངས་ཁག་གི་བློན་ཆེན་འདི་གས་ཚང་མ་ལོག་ད་ལི་ཧུའེ་ཟེར་ཡ་རེད་པ། ཡུས་གོ་ཧྭ་ཟེར་ཡ་རེད་པ། དེ་འདྲས་ཀྱི་རྒྱ་ནག་རྙིང་པའི་མི་དེ་མང་པོ་ཡོད་རེད། ལྷག་པར་དུ་ག་རེ་ཟེར་ན་དང་པོ་སྲིད་འཛིན་ལི་ཏང་ཧུའེ་ཡར་ཕེབས་པའི་སྐབས་ལ་ཡ་ཁོ་རང་ལ་ཡ་དངོས་གནས་ཅིག་ད་གོ་མིན་ཏང་གི་དབང་ཆ་རེད། གཞུང་གི་དབང་ཆ་རེད། འདི་འདྲའི་སྲིད་འཛིན་གྱི་མཚན་ཡོད་རེད། དེ་ལས་ཁོ་རང་ལ་སྐུ་ངལ་ཆེན་པོ་ཞིག་ཡོད་དུས་ཨ་ནི་ཁོ་རང་གི་ད་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ན་ཆབ་སྲིད་ཀྱི་ད་འཐབ་རྩོད་ཟེར་བ་རེད་པ། འདི་འདྲའི་གི་ནང་ལོགས་ལ་ཡ་ད་ཐའེ་ཝན་གྱི་དམངས་གཙོ་ལ་ཡ་འགོག་རྐྱེན་ཡོད་པའི་བསམ་བློ་ཡོད་མཁན་གྱི་མི་རྙིང་པ་འདི་གས་དེ་ད་རྣམ་པ་སྣ་ཚོགས་ཐོག་ནས་རྦད་དེ་མཁས་མཛངས་ལྡན་པའི་སྒོ་ནས། ཕར་ཕྱོགས་ལ་ཞེ་དྲག་དོ་ཕོག་མ་ཕྱིན་པ། མིས་བལྟས་པ་ཡིན་ན་སྙིང་རྗེ་མོ་འདི་འདྲས་ཀྱི་རྣམ་པའི་ཐོག་ནས་འགོ་ཁྲིད་འདི་ཚོ་ཚང་མ་ལོ་དེ་རིམ་པས་བརྗེ་པོ་བསྐྱོན་པ་རེད། ངས་དཔེ་མཚོན་ཞུས་པ་ཡིན་ན་སྐབས་དེ་དུས་ག་རེ་ཟེར་ན་ཐའེ་ཝན་ཞིང་ཆེན་གྱི་ད་ཐའེ་ཝན་མངའ་སྡེའི་བློན་ཆེན་ཅིག་ཡོད་རེད། ཇེམ་སི་སུང་ཟེར་ཡ་དེ་རེད། རྒྱ་སྐད་ནང་ལ་ཡིན་ན་སུང་ཁྲུའུ་ཡུས་ཟེར་བ་རེད། ད་སྐབས་དེ་དུས་སྲིད་འཛིན་ཕར་ཕུད་པ་ཡིན་ན་སུང་ཁྲུའུ་ཡུས་ཟེར་དུས་ཧ་ལམ་ཐའེ་ཝན་ཡར་མར་ཨ་ལོག་རྒྱབ་མཁན་ལྟ་བུའི་མི་ཅིག་ཆགས་བསྡད་ཡོད་རེད། གལ་སྲིད་སྐབས་དེ་དུས་ཐའེ་ཝན་མངའ་སྡེ་ཟེར་ཡ་དེ་མེད་པ་བཟོས་གནང་ཐུབ་མེད་པ་ཡིན་ན། ད་ལྟ་ཐའེ་ཝན་གྱི་ཆབ་སྲིད་ཀྱི་གར་སྟེགས་ཐོག་ལ་ཡང་ཕལ་ཆེར་ཇེམ་སི་སུང་གིས་རྒྱ་ནག་ལ་ཏོག་ཙམ་ཉེ་བ་ཡོད་པ་རེད་ཟེར་གྱི་ཡོད་རེད། དེ་འདྲས་ཀྱི་དབང་ཆ་ཟིན་བྱས་ཐའེ་ཝན་གྱི་ཆབ་སྲིད་འདི་རྣམ་པ་གཞན་དག་ཅིག་ལ་ཡང་འགྲོ་ཡག་གི་དཔེར་ན་ཉེན་ཁ་དེ་ཁོ་རང་གིས་གཟིགས་ནས་ཨ་ནི་ཐའེ་ཝན་མངའ་སྡེ་ཟེར་ཏེ་ཐའེ་ཝན་ཁོ་རའི་ནང་མིང་ཁོ་ར་མེད་པ་བཟོས་པ་རེད། ཐའེ་ཝན་མངའ་སྡེ་མེད་པ་བཟོས་དུས་མངའ་སྡེའི་ག་བར་ནར་ཡོད་མ་རེད། མངའ་སྡེའི་ག་བར་ནར་མེད་ན་རྦད་དེ་མི་མང་གི་ཅིག་ག་རེ་ཟེར་དགོས་རེད། མི་ཚང་མས་དགའ་པོ་བྱེད་པའི་ས་རྒྱ་ནག་སྐམ་ས་ཆེན་པོའི་ཤུགས་རྐྱེན་ཡོད་པའི་ཇེམ་སི་སུང་ཟེར་ཡ་དེ་ཨ་ནི་ཆབ་སྲིད་ཀྱི་གར་སྟེགས་ཐོག་ནས་ད་ལྟ་ཡོད་དོ་ཡོད་རེད། དེ་ལས་ཧ་ལམ་ཡལ་བ་ལྟ་བུ་ཆགས་བསྡད་ཡོད་རེད། དཔེ་མཚོན་གཅིག་ཞུས་ན། དཔེ་མཚོན་གཉིས་པ་དེ་ལ་ཡང་ཉེ་ཆར་རང་དགོངས་པ་རྫོགས་པ་རེད། དཔེར་ན་ཐའེ་ཝན་གྱི་ད་ཅིག་ས་མཚོ་སྐམ་གསུམ་ཡོངས་རྫོགས་དམག་འགན་འཁྱེར་མཁན་དེ་ཧའོ་པོ་ཚུན་ཟེར་རྒྱུ་དེ་ཡང་ལི་ཏང་ཧུའེ་ག་ལེ་ག་ལེ་ག་ལེ་བྱས་མེད་པ་བཟོས་གནང་ནས་ཨ་ནི་དཔེར་ན་མ་དབྱིང་ཅིའུ་ཨ་ནི་གཞོན་སྐྱེས་ཡིན་པ་གང་ཞིག་ལ་ཨ་ནི་ཐའེ་ཝན་གྱི་མི་གསར་པ་རེད་ཅེས་སྐབས་དེ་དུས་ཁོ་རང་གི་སྲིད་འཛིན་ཡང་སྔོན་མ་ཕེབས་པའི་སྐབས་ལ་ཡང་ཁོ་རང་གིས་རྒྱབ་སྐྱོར་གནང་ཡོད། བྱས་ཙང་དེ་འདྲ་ཡིན་དུས་ ལི་ཏང་ཧུའེ་གི་གནང་སྟངས་འདི་གས་འདི་ནང་ལོགས་ལ་ཡ་ཅིག་འཐབ་རྩོད་ཡོད་པ་གང་ཞིག་ལ་འདི་གས་ལ་ཡ་གདོང་ལེན་གནང་ཐུབ་ཡ་དང་། ལྷག་པར་དུ་ཆབ་སྲིད་ནང་ལ་ཡ་ད་རྣམ་དཔྱོད་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་མི་འདི་གས་ལ་ཡ་ཞབས་བཀྱག་དང་དབང་ཆ་སྤྲད་པ་གང་ཞིག་ལ་ཨ་ནི་རིམ་པས་ཡང་དེ་ཚོའི་ཐའེ་ཝན་གྱི་དམངས་གཙོ་ལ་ཡ་གནོད་ཀྱི་འདུག་བསམ་བྱས་འདི་གས་མེད་པ་བཟོས་གནང་ཡ་ཐོག་ལ་ཡ་ཕྱག་ལས་མང་པོ་གནང་བྱས། བྱས་ཙང་འདི་འདྲ་ཡིན་དུས་མི་ཚང་མས་ལི་ཏང་ཧུའེ་གི་རྣམ་དཔྱོད་སྐད་གྲགས་ཡོད་ཡ་དེ་མ་དགའ་མཁན་སྐབས་དེ་དུས་བྱུང་ཡོད་རེད། དེ་ལས་ད་ད་ལྟ་མི་ཟེར་ཡ་དེ་ཕར་དགོངས་པ་རྫོགས་པའི་རྗེས་མིས་གདེང་འཇོག་རྒྱག་གི་རེད་བ། འོ་དེ་གདེང་འཇོག་རྒྱག་པའི་སྐབས་ཚང་མས་ད་གཅིག་གྱུར་གྱི་གདེང་འཇོག་ཆེན་པོ་བྱེད་ཡ་གི་རྒྱུ་མཚན་གཙོ་བོ་དེ་ལི་ཏང་ཧུའེ་དགོངས་པ་བཞེས་སྟངས་དེ་འདྲས་ཅིག་ཐུག་ཡོད་རེད། ཐེ་ཝན་ལ་དམངས་གཙོ་ལམ་ལུགས་ངོ་སྤྲོད་བྱུང་བ་དང་དེ་ནས་འཕེལ་རྒྱས་རིམ་བཞིན་འགྲོ་ཡོད་རེད། དེ་དང་མཉམ་དུ་སྤྱི་ལོ་1990་གོ་གྲངས་ཀྱི་ནང་ལ་གོང་ས་མཆོག་ཐེ་ཝན་དུ་ཆིབས་བསྒྱུར་ཐེངས་དང་པོ་དེ་སྲིད་འཛིན་ཁོང་གི་དུས་སྐབས་ལ་བྱུང་བ། ད་ལྟ་གོང་ས་མཆོག་གི་ཐུགས་གསོའི་གསུང་འཕྲིན་ནང་ལ་འདུག་ཐེངས་དང་པོ་མཇལ་འཕྲད་བྱུང་བའི་སྐོར་ལ་དེ་འདྲས་གསུངས་འདུག་ཨ་ནི་ཁོང་ཡིན་ན་གོང་ས་མཆོག་གིས་བོད་མི་མང་གི་མཐུན་ཕྱོགས་ཤིག་ཡིན་པ་དང་བོད་དོན་ལ་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་གནང་མཁན་ཞིག་རེད། དེ་འདྲ་ཞིག་གསུངས་འདུག་ཀུན་དགའ་ལགས་ཁྱེད་རང་གོང་ས་མཆོག་ཐེ་ཝན་ལ་ཆིབས་བསྒྱུར་གནང་དུས་ཁྱེད་རང་ཕ་གི་ལ་ཕྱག་ལས་གནང་གི་ཡོད་རེད། མཇལ་འཕྲད་དང་ཆིབས་བསྒྱུར་དེ་ག་འདྲས་བྱུང་བ་རེད། དེའི་མཇལ་འཕྲད་དང་ཆིབས་བསྒྱུར་དེ་ཧ་ལས་པའི་ཡག་པོ་བྱུང་བ་རེད། བྱས་ཙང་ང་ཚོས་ནམ་རྒྱུན་ཚིག་དེ་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་ན། 97་གྱི་ཟླ་བ་3་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཕེབས་ཐུབ་པ་དེ། ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་ཐེ་ཝན་ལ་ཡང་ཆིབས་བསྒྱུར་གནང་བ་ཞིག་ཡིན་པ་དང་། ཆིབས་བསྒྱུར་དེའི་རྒྱུ་མཚན་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དང་ཐེ་ཝན་གཞུང་བར་དུ་ལ་འབྲེལ་བ་དེ་རྒྱུན་ལྡན་ཅན་ཆགས་པ་རེད། འདི་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་59་ལ་བཙན་བྱོལ་གྱར་བ་རེད། 97་བར་དུ་ཐེ་ཝན་བོད་སོག་ལས་ཁུངས་ཀྱི་རྐྱེན་བྱས་ནས་ཨ་ནི་བོད་གཞུང་དང་ཐེ་ཝན་གཞུང་གི་བར་དུ་ལ་ཡང་འབྲེལ་བ་དེ་རྒྱུན་ལྡན་དུ་ཡོད་མ་རེད། ག་སོ་ར་ད་གཏན་འཇགས་ཀྱི་འབྲེལ་བ་དེ་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། བོད་སོག་ལས་ཁུངས་ཀྱི་སྔོན་མ་གི་ཀླད་པ་རྙིང་པ་དེ་ཟིན་བསྡད་བྱས་ཏོག་ཙམ་བོད་གཞུང་དང་སྐབས་དེ་དུས་ཐག་རིང་པོ་བྱེད་མཁན་གྱི་མི་དེ་འདྲ་ལ་ཡང་འབྲེལ་བ་བྱས། བོད་གཞུང་ཕར་བཞག་དེ་འདྲས་བྱས་པའི་རྒྱུ་མཚན་བརྟེན་ནས་ང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྲིད་བྱུས་དེ་ག་རེ་ཟིན་པ་ཟེར་ན། བོད་སོག་ལས་ཁུངས་ལ་ཡང་འབྲེལ་བ་བྱེད་ཀྱི་མེད་ཟེར་སྲིད་བྱུས་དེ་ཟིན་པ་རེད། ད་དེ་འདྲས་ཞིག་གི་སྐབས་ལ་ཡང་ད་ག་རེ་ཟེར་ན། སྐུ་མདུན་ཐེ་ཝན་ལ་ཡང་གདན་འདྲེན་ཞུ་མཁན་མང་པོ་ཡོད་རེད་དེ། བོད་སོག་ལས་ཁུངས་དེ་ཡོད་ཙང་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཅིག་ལ་ཡང་ད་གིན་ཞུས་ཞུས་རེད། ག་རེ་ཟེར་ན། 88་ལོ་ལ་ཡང་སྲིད་འཛིན་ལི་ཏང་ཧུའེ་ཕེབས་ནས། 88་ནས་གང་ལྟར་2000་བར་དུ་ལོ་12་རིང་གང་ལ་ཁོ་རང་སྲིད་འཛིན་གནང་བ་རེད་པ། དེ་གནང་བའི་བརྒྱུད་རིམ་ནང་ལ་1996་ལོ་ལ་ཡང་ལི་ཏང་ཧུའེ་གིས་ཆེད་མངགས་ད་ཁོ་རང་གི་སྐུ་ཚབ་ཟེར་ནས་མི་འདུག་དེ་འདྲས་མི་ཅིག་ཕྱི་རྒྱལ་ལ་ཡང་སྐུ་མདུན་ཆིབས་བསྒྱུར་སྐབས་ལ་ཡང་བཏང་གནང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐེ་ཝན་ལ་ཡང་ཕེབས་རོགས་གནང་ཟེར་བྱས་བྱས། འདི་གདན་ཞུ་དུ་ཕུལ་བ་རེད། འདི་གདན་ཞུ་ཕུལ་ཡ་དེ་མི་གཅིག་གི་གདན་ཞུ་མ་རེད། རྒྱ་ནག་ནང་པའི་ཆོས་ཚོགས་གཙོ་བོར་བྱས་པའི་ཐེ་ཝན་གྱི་ཆོས་ཚོགས་འདྲ་མི་འདྲ་17་གྱི་ཐུན་མོང་ཐོག་ནས་གདན་འདྲེན་ཞུས། ཨ་ནི་སྐུ་མདུན་ཡིན་ན་ཡང་ཞལ་བཞེས་གནང་རྗེས། སྐབས་དེའི་ཆིབས་བསྒྱུར་འདི་བོད་སོག་ལས་ཁུངས་དང་འབྲེལ་བ་ག་གེ་ཡོད་མ་རེད། འདི་ཟླ་བ་3་པའི་ནང་ཆིབས་བསྒྱུར་གནང་། ཟླ་བ་3་པའི་ནང་ཆིབས་བསྒྱུར་གནང་དུས་ད་མཛད་འཆར་དེ་གཙོ་བོ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་ཡིན་ནའི་མཛད་འཆར་གྱི་གཙོ་བོ་འདི་ས་གནས་དེའི་མི་མང་ལ་ཡང་ཕན་ཐོགས་ཡོང་ཡ་གཅིག་དང་། ལྷག་པར་དུ་ཐེ་ཝན་འདི་ཨ་ནི་ག་རེ་ཟེར་ན་ནང་པའི་རྒྱལ་ཁབ་ཡིན་དུས། ད་ཐེ་ཝན་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་ལ་སྐབས་དེ་དུས་བཀའ་ཆོས་ཆེན་པོ་གཅིག་གཉིས་གནང་ཡོད་རེད། འདི་གཉིས་གཉིས་མཛད་འཆར་གཙོ་བོ་གཅིག་རེད། ད་དེའི་ཞོར་ལ་ཡང་གཙོ་བོ་གཅིག་ག་རེ་ཟེར་ན་སྲིད་འཛིན་དང་མཇལ་འཕྲད་གནང་རེད། དེའི་སྐབས་ལ་ཡང་ཨ་ནི་ག་རེ་སྐྱབས་མགོན་རིན་པོ་ཆེ་དང་ཁོ་རང་གཉིས་ཞེ་དྲག་གི་ཐུགས་མཐུན་པོ་བྱུང་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་འཛམ་གླིང་སྐྱེ་དགུ་ཀུན་ལ་ཡང་ཕན་ཐོགས་ཡོད་པའི་མཛད་རྗེས་ལ་ཡང་ལི་ཏང་ཧུའེ་གིས་གདེང་འཇོག་གནང་ཡ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཐག་གཅོད་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཐེ་ཝན་ལ་ཡང་སྐུ་ཚབ་དོན་གཅོད་ཁང་བཙུགས་གནང་ན་འགྲིག་གི་རེད་ཅེས་ཐག་གཅོད་དེ་བྱུང་ནས། ཨ་ནི་97་གྱི་སྤྱི་ཟླ་11་ནང་ལ་ཡང་སྐབས་དེའི་སྐུ་ཚབ་དོན་གཅོད་ཐེངས་དང་པོ་འདི་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་རེད། ང་དེ་དུས་དེ་བཀའ་ཤག་གི་ཐེ་ཝན་དོན་གཅོད་ནང་ལ་ཡང་དྲུང་ཆེ་ལ་བསྐོ་བཞག་གནང་བ་རེད། 97་ནང་ལ་ཚུགས་པའི་ཨ་ནི་དེ་ནས་བྱས་བྱས་ཨ་ནི་ཐེ་ཝན་དང་བོད་གཞུང་གི་འབྲེལ་བ་དེ་རྒྱུན་ལྡན་ཅན་ཆགས་ཐུབ་ཡག་གི་ད་རྐང་འདི་འོ་དེ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲིད་འཛིན་ལི་ཏང་ཧུའེ་སྲིད་འཛིན་གྱི་ཞབས་བཀྱག་ནས་མར་ཕེབས་ཚར་ཡིན་ནའི། ཨ་ནི་2001་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཐེ་ཝན་ནང་ལ་གཞུང་འཛིན་ཚོགས་པ་འགྱུར་བ་ཕྱིན་རྗེས། སྐབས་དེ་དུས་སྲིད་འཛིན་དེ་སུ་རེད་ཟེར་ན། ཁྲེན་ཧྲུའེ་པིན་རེད། དེ་ནས་2009་ལོ་ལ་ཡང་སྐུ་མདུན་ཆིབས་བསྒྱུར་གཅིག་གནང་བ། དེའི་ཆིབས་བསྒྱུར་སྐབས་དེ་དུས་སྲིད་འཛིན་སུ་རེད་ཟེར་ན་མ་ཡིན་ཅིའོ་རེད། ད་དེའི་2009་ལ་ཡང་ཆིབས་བསྒྱུར་གནང་དེ་རྐང་དེ་ཐེ་ཝན་གྱི་ད་ལྟ་ས་ཆ་ཁག་ཅིག་ལ་ཡང་ཆུ་རྒྱུན་བྱུང་རྗེས། མི་ཚང་མ་འཇིགས་སྣང་འོག་ལ་ཡོད་པའི་སྐབས་ལ། ཨ་ནི་ཐེ་ཝན་ལྷོ་ཕྱོགས་ཀྱི་རྫོང་ཁག་བརྒྱད་ཀྱི་ཐུན་མོང་གི་ཐོག་ནས་སྐུ་མདུན་གདན་འདྲེན་ཞུས། དེ་ལ་ཡིན་ན་མ་ཡིན་ཅིའོ་མོས་མཐུན་གནང་རྗེས་སྐུ་མདུན་ཕེབས་ཐེངས་མ་གསུམ་ཕེབས་ཐུབ་ཡ། ད་ད་ཆ་ཕྱི་ཐེངས་ཕར་ལོག་པ་ཡིན་ན་འདས་པའི་ལོ་22་ཀྱི་རིང་གང་ལ་ཡང་སྔོན་མ་ང་ཚོས་བསམ་བསྡད་ཡག་གི་ཨ་ནི་བོད་སོག་ལས་ཁུངས་དང་འབྲེལ་བ་བྱེད་མ་དགོས་པ། ད་གང་ལྟར་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ངོས་ཕྱོགས་ནས་ཐེ་ཝན་གཞུང་ལ་ག་རེ་ཞུ་དགོས་ཡ་ཡོད་ནའི་ང་ཚོས་སྐུ་ཚབ་དོན་གཅོད་ཁང་བརྒྱུད་ཡ། ཐེ་ཝན་གཞུང་གིས་ཚུར་ག་རེ་གསུང་དགོས་ཡ་ཡོད་ནའི་ང་ཚོས་སྐུ་ཚབ་དོན་གཅོད་ཁང་བརྒྱུད་ཡ་དེ་འདྲ་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་ནང་ལོགས་ལ་ཨ་ནི་ཐེ་ཝན་སྲིད་འཛིན་ལི་ཏང་ཧུའེ་འདི་ཁོ་རང་གི་སྐབས་ལ་ཡང་འབད་བརྩོན་གནང་ནས་ང་ཐེངས་དང་པོ་ཐེ་ཝན་ལ་ཕེབས་ཐུབ་པ་དང་། ཨ་ནི་ཐེ་ཝན་སྲིད་འཛིན་ལི་ཏང་ཧུའེ་འདི་ཨ་ནི་བོད་མི་མང་གི་མཐུན་ཕྱོགས་ཀྱི་གྲོགས་པོ་ཡིན་པ། བོད་ལ་ཡང་རྒྱབ་སྐྱོར་གནང་མཁན་ཡིན་པ། ཨ་ནི་ད་ག་ནང་ད་ག་རེ་ཟེར་ན་ཐའེ་ཝན་གྱི་ཨ་ནི་སྐུ་མདུན་གྱི་ད་ག་ཙམ་མཉེས་པོ་ཡོང་དགོས་ཡ་རྒྱུ་མཚན་གཅིག་དེ། ཨ་ནི་སྲིད་འཛིན་ལི་ཏང་ཧུའེ་གིས་དཀའ་ངལ་ཇི་ཙམ་འཕྲད་རུང་ཐུགས་སྟོབས་ཆེན་པོ་དང་སྙིང་སྟོབས་ཆེན་པོའི་སྒོ་ནས་ཨ་ནི་ཐའེ་ཝན་དམངས་གཙོའི་ལམ་ཁ་ལ་ཁྲིད་ཐུབ་པ་འདི་ང་སྲིད་འཛིན་ལི་ཏང་ཧུའེ་ལ་དགའ་པོ་ཡོང་ཡག་རྒྱུ་རྐྱེན་གཙོ་བོ་འདི་རེད་ཟེར་བྱས་ད་བཀའ་གནང་དགོས་ཡག་གནད་འགག་འདི་འོ་དེ་འདྲས་ཅིག་ལ་ཐུག་ཡོད་རེད། ལགས་སོ། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་དང་གྲོས་ཚོགས་ཚོགས་གཙོ་མཆོག་ནས་ཐུགས་གསོའི་གསུང་འཕྲིན་གནང་འདུག་ཨ་ནི་ཡང་ཕར་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན། 97་ལོ་ལ་མཇལ་འཕྲད་ཐེངས་དང་པོ་གནང་པའི་སྐབས་སུ་སྐུ་ཚབ་དོན་གཅོད་ཁང་བཙུགས་ཆོག་གི་རེད། བཙུགས་ན་འགྲིག་གི་རེད་གསུངས་པ་རྗེས་ལ། དོན་གཅོད་ཁང་ཐོག་མར་དབུ་འབྱེད་གནང་པའི་སྐབས་སུ་སྲིད་འཛིན་ལི་ཏང་ཧུའེ་འདས་པོ་ཕེབས་ཡ་དེ་ཡིན་ན་དོན་སྙིང་ག་འདྲས་ཆགས་ཀྱི་ཡོད་རེད། དེ་ད་ད་ལྟ་བར་དུ་ང་ཚོ་ཕ་གི་ཕྱི་རྒྱལ་ཁག་ལ་སྐུ་ཚབ་དོན་གཅོད་ཕལ་ཆེར་12་13་ཅིག་ཡོད་རེད། 12་13་ནང་ལོགས་ནས་ད་ལྟ་ད་ཐའེ་ཝན་སྐུ་ཚབ་དོན་གཅོད་དེ་ཡིན་ན་ད་ལོ་22་གོང་བཙུགས། ད་དེའི་སྐབས་དེ་ལ་ཡ་ད་ལྟ་དོན་གཅོད་དེ་ཐོག་མར་སྐུ་ཚབ་དོན་གཅོད་ཁང་བཙུགས་པའི་སྐབས་ལ་ཡ་ཨ་ནི་དོན་གཅོད་སུ་རེད་ཟེར་ན་སྟག་ལྷ་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་རེད། དེའི་སྐབས་ལ་ཡ་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ད་ང་ག་ཚོད་གསུང་སྒྱུར་བྱས་བྱས་ག་ས་ག་ལ་བཅར་དགོས་རེད་བ། ང་ཚོ་ཐའེ་ཝན་སྲིད་འཛིན་ཐེངས་མང་པོ་མཇལ་ཡོད་རེད། ཨ་ནི་སྐབས་དེ་དུས་ང་ཚོ་འདི་འདྲས་བྱས་ད་གང་ལྟར་དོན་གཅོད་ཀྱི་གནས་བབ་ཐོག་ནས་ནི་སྲིད་འཛིན་ལ་སྙན་སེང་ཞུ་དགོས་ཡག་གི་དོན་དག་ཁག་ཅིག་ཡོད་རེད། དེ་གས་དེ་སྙན་སེང་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་སྐུ་ཚབ་དོན་གཅོད་ཁང་འདུག་སེ་དབུ་འབྱེད་བྱེད་ཀྱི་ཡིན་ཟེར། 97་ལ་ཡ་ང་ཚོ་བཙུགས། 98་སྤྱི་ཟླ་4་པ་དུ་འགོར་དགོས་ཡག་དེ་ག་རེ་རེད་ཟེར་ན། ད་སྐབས་དེ་དུས་ང་ཚོ་དོན་གཅོད་དང་སྐབས་དེ་དུས་དོན་གཅོད་བཞག་མཁན་སྐུ་མདུན་ང་ཚོ་གསུམ་ཕ་གིར་སླེབས་ཙམ་རེད་མ་གཏོགས་ང་ཚོ་བསྡད་ས་འཚོལ་དགོས་ཀྱི་ཡོད་རེད། ས་ཆ་འཚོལ་དགོས་ཀྱི་ཡོད་རེད། ཨ་ནི་ས་ཆ་དེའི་སྐུ་ཚབ་དོན་གཅོད་ཁང་གི་མཚན་གནས་ཡོད་དུས་ཡང་ས་ཆ་དེའི་ཏོག་ཙམ་ཡག་ག་རེ་འཚོལ་དགོས་ཡ། ཨ་ནི་གོང་དང་གང་ཅིའི་ཐད་ལ་ཡ་ལྟ་དགོས་དུས་ང་ཚོ་ནང་ལོགས་བཟོ་བཅོས་རྒྱག་དང་དེ་གས་བྱས་ང་ཚོ་དེ་སྤྱི་ཟླ་3་པ་ཚོ་དུ་འགོར་བ་རེད། སྤྱི་ཟླ་3་པ་བར་དུ་འགོར་ནས་ཆ་ཚང་ཚར་ནས་ཨ་ནི་སྐབས་དེ་དུས་ག་རེ་ཟེར་ན་སྤྱི་ཟླ་4་པའི་ཚེས་16་ལ་ཡ་ང་ཚོ་དབུ་འབྱེད་ཡིན། ཨ་ནི་སྲིད་འཛིན་ཕེབས་རོགས་གནང་ཟེར་སྐལ་བཟང་ལགས་ཀྱིས་སྐབས་དེ་དུས་སྙན་སེང་ཞུས་སོང་། ཨ་ནི་ཞུས་པའི་སྐབས་ལ་ཡ་སྲིད་འཛིན་ལི་ཏང་ཧུའེ་གིས་ཨ་ནི་ཡིན་དང་ཡིན་ང་རང་རང་ཕ་གིར་དབུ་འབྱེད་མཛད་སྒོ་བཅར་གྱི་ཡིན་ཟེར་ཕེབས་རེད། ད་འདི་ང་ཚོ་ཕར་མཇུག་མ་ད་མི་རབས་རྗེས་མས་བལྟས་པ་ཡིན་ནའི་སྐབས་དེ་དུས་ཐའེ་ཝན་ཟེར་དུས་ཨ་ནི་ས་ཆ་དེ་ག་འདྲས་ཅིག་རེད་ཟེར་ན་རྒྱ་རིགས་མང་པོ་ཡོད་པའི་སྤྱི་ཚོགས་ཅིག་རེད། དེའི་ནང་ལ་ཡ་ཨ་ནི་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཁང་བཙུགས་གནང་པའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་དབུ་འབྱེད་མཛད་སྒོ་ཡིན་ནའི་ལས་ཐའེ་ཝན་སྲིད་འཛིན་ལི་ཏང་ཧུའེ་ཕེབས་ཡོད་རེད་ཅེས་ཚིག་ད་ག་རང་གི་ཐོག་ནས་ཨ་ནི་སྐབས་དེའི་ཐའེ་ཝན་དང་བོད་ཀྱི་གནས་སྟངས་དེ་ག་འདྲས་ཡིན་མིན་དེ་ང་ཚོའི་མི་རབས་དང་རྫོགས་པའི་རྗེས་ལ་ཡ་མཇུག་མ་མི་ཚོས་བལྟས་པ་ཡིན་ནའི་ལས་ཧ་ཅང་གི་དོན་སྙིང་ཆེན་པོ་ཡོད་པའི་ཨ་ནི་སྐབས་དེ་དུས་མཛད་སྒོ་ཅིག་ཆགས་བསྡད་ཡོད་རེད། ཡིན་རྒྱུ་ད་མཛད་སྒོ་དེ་ཆུ་ཚོད་གཅིག་གཉིས་ཅིག་རེད་དེ་དེ་ལོ་རྒྱུས་ནང་ལ་ཡ་བཞག་དགོས་ཡག་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། ཐའེ་ཝན་སྲིད་འཛིན་ཟུར་པ་ལི་ཏང་ཧུའེ་གི་དེབ་ནང་ལ་གོང་ས་མཆོག་ལ་གདེང་འཇོག་ག་འདྲས་ཅིག་གནང་ཡོད་རེད། ད་ད་ལྟ་འདི་རེད། སྲིད་འཛིན་ལི་ཏང་ཧུའེ་ད་ཉེ་ཆར་འདུག་སེ་བྱས་དགོངས་པ་རྫོགས་པ་རེད། ད་སྲིད་འཛིན་ལི་ཏང་ཧུའེ་མཉམ་དུ་ལོ་12་རིང་སྒང་ལ་ཡ་ཕྱག་ལས་གནང་མཁན་དྲུང་ཡིག་བུ་མོ་ཞིག་ཡོད། མིས་ལི་ཟེར་ཡ་ཅིག་ཁོ་རང་གིས་ག་རེ་ཟེར་ན་ངས་ཐག་ཉེ་པོའི་ཐོག་ནས་སྲིད་འཛིན་ལི་ཏང་ཧུའེ་གི་སྐོར་བཀོད་པ་ཟེར་ཡ་དེབ་ཅིག་ཡོད་རེད། ཕྱག་དེབ་འདིའི་ནང་ལོགས་ཀྱི་ཨ་ནི་ལེ་ཚན་15་འདི་ག་རེ་རེད་ཟེར་ན། ཨ་ནི་སྤུན་ཟླའི་བརྩེ་བའི་འདུ་ཤེས་ཟེར་ཡག་ད། དེ་འདྲས་ཅིག་ལེ་ཚན་ཅིག་ཡོད། ལེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ལི་ཏང་ཧུའེ་ཐོག་མར་ག་འདྲས་བྱས་བྱས་འབྲེལ་བ་བྱུང་བ། བར་དུ་སྲིད་འཛིན་ལི་ཏང་ཧུའེ་གིས་ཨ་ནི་སྐུ་མདུན་གདན་འདྲེན་ཞུ་ཡག་གི་ཐོག་ལ་ཡ་དཀའ་ངལ་སྣ་ཚོགས་ཡོད་པའི་ནང་ནས་ག་འདྲས་བྱས་བྱས་གདོང་ལེན་གནང་ཡོད་པ། ཨ་ནི་ལྷག་པར་དུ་སྐུ་མདུན་ཕ་གིར་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཨ་ནི་ཐའེ་ཝན་གཞུང་རང་གི་ཆེ་བསྟོད་ཀྱི་མཚོན་ཡག་གི་དོན་དག་ལ་ཨ་ནི་མཇལ་འཕྲད་གནང་སའི་ས་ཆ་དེ་ག་པར་གནང་བ་ཡིན་ན་ཡག་ཡོད་པ། ཨ་ནི་ད་ག་ནང་ལྟར་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་མཚོན་དོན་གྱི་ཕྱག་རྟགས་ཕུལ་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་པ་ཚང་མ་མཚོན་ཐུབ་པའི་ཕྱག་རྟགས་ག་འདྲས་ཤིག་ཕུལ་ན་ཡག་ཡོད་པ། དེ་ཚོ་གང་གི་ལོ་དེ་དེ་ལེ་ཚན་15་དེའི་ནང་ལ་ཡ་ཆ་ཚང་བཀོད་ཡོད་རེད། ད་དེ་ནས་སྲིད་འཛིན་ལི་ཏང་ཧུའེ་གི་ཐུགས་ལ་ཡ་ཡོད་པ་དེ་ད་གིན་ངས་ང་ཚོས་གོང་དུ་ཞུས་པ་དེ་གས་ཡིན་ཡིན་པའི་སྒང་ལ་ཡ་ཨ་ནི་སྐབས་དེ་དུས་སྲིད་འཛིན་ལས་ཁུངས་ནང་ལ་ཡ་བཞག་བཞག་པའི་སྐུ་པར་གཅིག་གི་སྒང་ལ་ཡ་ཨ་ནི་སྐབས་དེ་དུས་གདེང་འཇོག་དེ་ག་འདྲས་གནང་གི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་འདི་གང་ལྟར་ཅིག་རྣམ་དཔྱོད་ཡོད་བསྡད་པ། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་མི་རིགས་ཀྱི་དབྱེ་བ་མེད་པ། རིགས་རུས་ཀྱི་དབྱེ་བ་མེད་པ། ཕོ་མོའི་དབྱེ་བ་མེད་པ། ཨ་ནི་མི་མཐོ་དམན་གྱི་དབྱེ་བ་མེད་པ། ཚང་མ་ལོག་ལ་ཡ་འབྲེལ་བ་གནང་ཐུབ་མཁན་གྱི་སྐྱེས་བུ་དམ་པ་ཅིག་ཡིན་བསྡད་པ། ཨ་ནི་དེའི་ནང་ནས་འབྲེལ་བ་གནང་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཅིག་གསུང་སྟངས་རེད། ཨ་ནི་འདི་གས་ཀྱི་བཀའ་མོལ་གནང་སྟངས་རེད། འདི་གས་དེའི་ཐོག་ནས་ཨ་ནི་མི་སུ་ལ་ཡིན་ནའི་ལས་སེམས་ལ་ཡ་སྐུལ་ལྕག་བཏང་ཐུབ་པ། སེམས་ལ་ཡ་འགུལ་སྐྱོད་བཏང་ཐུབ་མཁན། ལྷག་པར་དུ་ངས་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཡ་ཡིན་རྒྱུ་དེ་ཐེངས་དང་པོ་མཇལ་བ་དེ་ལས་ངའི་ཚོར་སྣང་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་ལོ་མང་པོ་རིང་སྒང་ལ་ཡ་མ་ཐུག་པའི་གྲོགས་པོ་རྙིང་པ་ཅིག་སླར་ཡང་ཐུག་པའི་ཚོར་སྣང་དེ་འདྲ་ཡོང་གི་འདུག་ བྱས་ཙང་འདི་འདྲ་ཡིན་དུས་འདི་དེ་ཚོ་གྲས་ཀྱི་རྣམ་པ་འདི་ང་དང་རྒྱལ་བ་རིན་པོ་ཆེ་ག་དུས་མཇལ་བ་ཡིན་ན་ཡང་ནམ་ཡང་འགྱུར་བ་འགྲོ་ཡ་མེད་པའི་ཨ་ནི་རྡོག་རྡོག་ཆགས་བསྡད་པའི་རྣམ་པ་ཞིག་ཡིན་གསུངས་ཡོད། བྱས་ཙང་ཐེངས་དང་པོ་དེ་97ལ་ཡ་དེ་དུས་ཐའེ་པེ་པིང་ཀོན་ཟེར་དེ་ཁ་སང་སྲིད་འཛིན་དམ་འབུལ་མཛད་སྒོ་གནང་ས་དེ་རེད། ད་དེའི་ནང་ལ་ཡ་མཇལ་འཕྲད་གནང་དུས་རྣམ་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་ཁབ་ཅིག་གི་དབུ་ཁྲིད་ལ་ཆེ་མཐོང་ཞུས་བརྩི་གི་ཡོད་རེད། ཐའེ་པེ་པིང་ཀོན་གནང་བ་རེད། དེའི་རྗེས་ལ་སྲིད་འཛིན་ཁྱུར་ཚང་ནས་2001ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་དོན་གཅོད་བཙུགས་ཚར་རེད། དེ་དུས་སྲིད་འཛིན་གྱི་ཕ་གིར་ཡ་ཞིབ་འཇུག་ཁང་ཞིག་བཙུགས་ཡོད་རེད། དེའི་ནང་ལ་ཡ་ཨ་ནི་སྐུ་མདུན་ཆེད་མངགས་ཕ་གིར་ཕེབས་རེད། དེ་ནས་ལོ་རྗེས་གཅིག་ལ་ཡ་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ད་ལྟ་གླེང་སྟེགས་2000གི་ཚོགས་འདུའི་སྐབས་ལ་དེ་ཡོངས་གྲགས་གལ་ཆེ་ཡོད་མ་རེད། ད་གིན་ངས་ཞུ་ཡག་གི་ཐག་ཉེ་པོའི་ཐོག་ནས་སྲིད་འཛིན་ལི་ཏང་ཧུའེ་སྐོར་བཀོད་པ་ཁོ་རང་གི་ལོ་12ཁོ་རང་གི་དྲུང་ཡིག་གནང་མཁན་གྱི་དེབ་དེའི་ནང་ལ་ཡ་པ་རག་ལ་ཅིག་མཇལ་འཕྲད་གནང་བ་རེད་ཞེས་བྱས། ད་འདུག་བལྟས་པ་ཡིན་ན་སྐུ་ཚེའི་རིང་གང་ལ་ཡ་མཇལ་འཕྲད་ཐེངས་གསུམ་གནང་བའི་གནས་ཚུལ་དེ་འདྲ་རེ་གཅིག་དེ་ནང་ལ་ཡ་ཡོད་རེད། དེ་དུས་ང་ཚོ་མཇལ་ཁ་ཞུས་པའི་སྐབས་ལ་མཇལ་འཕྲད་ཐེངས་དང་པོ་དེ་ཞུས་པའི་སྐབས་ད་ག་རང་ཁོ་རང་བཀའ་གནང་སོང་། ཁོ་རང་གི་ཕྱག་དེ་ཁོ་རང་གི་དེ་བཞག་གནང་བྱས། ཨ་ནི་ད་ང་ཨ་ནི་ངོས་རང་ཐའེ་ཝན་དང་ཐའེ་ཝན་མི་མང་ལ་ཡ་དགའ་བོ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྟག་ཏུ་ཐུགས་ལ་ཡ་དགོངས་ཡག་དེ་དང་ཐུགས་ལ་དྲན་ཡག་དེ་ཨ་ནི་ཁོ་རང་གི་ས་ཆ་ད་འདི་འདི་སོགས་ཁོ་རང་བོད་དང་བོད་མི་མང་དེ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་དང་ང་གཉིས་ཀྱི་བར་ལ་ལ་ཡ་དགོངས་པ་བཞེས་སའི་ཁ་ཕྱོགས་འདི་ཨ་ནི་གཅིག་པ་གཅིག་རྐྱང་རེད་ཅེས་འདི་ཁོ་རང་སྐབས་དེ་དུས་གསུངས་པ་འདི་ངས་ག་དུས་ཡིན་ནའི་ལས་སེམས་ནང་ལ་ཡ་ཞེ་པོ་ཞིག་དྲན་ཡོང་གི་འདུག་ཨ་ནི་གཉིས་ནས་ག་རེ་ཟེར་ན་དབུ་ཁྲིད་གཉིས་མཇལ་བའི་སྐབས་དེ་ལས་ད་སྐུ་པར་དེ་ཚོ་གཟིགས་ནས་ཞེ་དྲག་གི་ཐུགས་མཐུན་པོ། ཨ་ནི་གཉིས་ཆར་ལོག་དེ་ག་རེ་ཟེར་ན་དབང་ཆ་འདི་ཡར་མ་གནང་བྱས་དབང་ཆ་འདི་མར་གནང་མཁན། ལྷག་པར་དུ་ལི་ཏང་ཧུའེ་སྐབས་དེ་དུས་མི་མང་གིས་འོས་བསྡུ་བྱས་པའི་སྲིད་འཛིན་ཐེངས་དང་པོ་དེ་རེད། ཐད་ཀར་འོས་བསྡུ་དེ། དེ་དུས་མུ་མཐུད་བྱས་ཁོ་རང་བཞུགས་ཡག་ཐབས་ཤེས་གནང་བ་ནི་100%བཞུགས་ཐུབ་བ། ད་དེ་ད་ལྟ་ཆབ་སྲིད་ཚང་མས་གདེང་འཇོག་གཅིག་པ་གཅིག་རྐྱང་རེད། རེད། དེ་ལས་ཁོ་རང་ག་རེ་ཟེར་ན་མ་བཞུགས་བྱས་བྱས་ཨ་ནི་དབང་ཆ་དེ་ག་ཚད་ཡིན་ནའི་མི་མང་ལ་གནང་ཐུབ་ཡག་དེ་ཚོའི་གྲས་དེ་ད་སྐྱབས་མགོན་རིན་པོ་ཆེ་དང་ཁོ་རང་གཉིས་ཀྱི་ཐུགས་མཐུན་པོ་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་རེད། དེ་འདྲ་ཡིན་དུས་ལི་ཏང་ཧུའེ་གི་ཨ་ནི་ཐུགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་མིན་ཚད་ཀྱི་གདེང་འཇོག་ཆེན་པོ་ཡོད། ད་ག་ད་འཛམ་གླིང་ཀུན་ལ་ཡ་ཐུགས་ཕན་གསོས་ཐུབ་མཁན། ཨ་ནི་རིགས་རུས་དང་ཕོ་མོ་དབྱེ་བ་མེད་པ་ལ་ཡ་དེ་འདྲས་ཀྱི་གནང་ཐུབ་མཁན་གྱི་ཨ་ནི་དེ་ཅིག་རེད་ཟེར་བྱས་བྱས་དེ་འདྲས་ཀྱི་གསུངས་ཡོད། ད་སྐབས་དེ་དུས་དེའི་གནས་ཚུལ་བྱུང་ངས་འདི་དེ་ཞུས་པ་ཡིན་ནའི་སྐྱོན་གང་ཡང་མི་འདུག་ཉི་མ་གཅིག་ག་རེ་ཟེར་ན་ང་ཚོ་སྲིད་འཛིན་གྱི་དྲུང་ཡིག་དང་ང་ཚོ་མཉམ་དུ་ཞལ་ལག་ཅིག་སྐབས་དེ་དུས་ད་ལྟ་དོན་གཅོད་ཡོད་རེད། ང་ཚོ་ཞལ་ལག་ཅིག་དོན་དག་ལ་ཡ། ཨ་ནི་ལོ་གཅིག་ཅིག་ད་མང་ཆེ་བས་མཁྱེན་གྱི་རེད། ཐའེ་ཝན་ནང་ལོགས་ལ་ཡ་ག་རེ་ཟེར་ན་ཕག་པ་མང་པོ་ཤི་བའི་གནས་ཚུལ་ཞིག་བྱུང་བ་རེད། ནད་ཡམས་གཅིག་གིས། ཨ་ནི་སྐབས་དེ་དུས་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ། ཨ་ནི་ཡེ་ཤུ་གི་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ། ཨ་ནི་ཕག་པ་མང་པོ་ཤི་དུས་སྤུ་གུ་གཅིག་གི་ཁ་ནས་ཨ་ནི་འདི་འདྲ་ཞིག་ལབ་སོང་། ཕག་པ་ཤི་ཡག་འདི་ཨ་ནི་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་ཐའེ་ཝན་ལ་ཡ་ཕེབས་འདི་རེད་ཟེར་བྱས། འདི་འདྲས་ཅིག་སྤུ་གུ་གཅིག་བཤད་པ་འདྲ་ཁ་ནས། ཨ་ནི་འདིའི་སྤུ་གུ་འདིའི་ཨ་མ་འདི་སྲིད་འཛིན་ལི་ཏང་ཧུའེ་ཁོ་རང་ཚོ་ཐུགས་ཉེ་པོ་རེད་དང་། ཨ་ནི་འདིའི་སྒྲུང་འདི་ཁོང་ཚོ་འཛོམས་པའི་སྐབས་ལ་འདི་ཞུས་ཤག་འདི་ཞུས་པའི་སྐབས་འདི་ལ་ཡ་སྲིད་འཛིན་ལི་ཏང་ཧུའེ་གིས་ད་ཁོང་ཚོ་ནང་མ་ནང་མ་ཡིན་གྱི་རེད་པ། ཞལ་ལག་མཆོད་བསྡད་པའི་སྐབས་ལ་ཡ་ཁྱེད་རང་གིས་སྤུ་གུ་དེ་ལབ་ཨ། དེ་འདྲས་ཁྱོན་མ་རེད་ད། དེ་ཁོང་ཚོས་གནས་ཚུལ་ཤེས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གོང་ས་ཏཱ་ལའི་བླ་མ་ཟེར་ཡ་མི་འདི་འཛམ་གླིང་ཚང་མས་དགའ་པོ་བྱེད་སའི་མི་ཞིག་རེད། འདི་ཐའེ་ཝན་ནང་ལ་ཕེབས་ཐུབ་འདི་ང་རང་ཚོའི་ཐའེ་ཝན་གྱི་ལུང་པའི་ནང་ལོགས་ལ་ཡ་ཨ་ནི་མིའི་བསམ་བློ་ཨ་ནི་བཙོག་པ་འདི་བསམ་བློ་གཙང་མ་ཆགས་ཡ་ལ་ཡ་ཧ་ལས་པའི་ཕན་ཐོགས་ཡོད་རེད་ཟེར་ཁྱེད་རང་གིས་སྤུ་གུ་དེ་ལབ་ཨ་ཟེར་སྲིད་འཛིན་གྱིས་འདི་འདྲས་གསུངས་སོང་ཟེར་བྱས་ད་ལྟ་ཕྱག་དེབ་བྲིས་མཁན་སྲིད་འཛིན་གྱི་བུ་མོ་དེ་ང་ཚོ་དོན་གཅོད་ང་ཚོ་ཞལ་ལག་ཅིག་སྒང་ལ་ཡ་དེ་འདྲས་གསུངས་སོང་། བྱས་ཙང་འདི་ཡིན་རྒྱུ་ཁོ་སྐད་ཆ་དུམ་བུ་རུ་ཞིག་རེད། དེ་ལས་གནད་འགག་ཆེན་པོ་འདུག་ཨ། དེའི་ཐོག་ནས་ཡིན་ནའི་ལས་ཨ་ནི་སྲིད་འཛིན་གྱིས་ཐུགས་འགན་བཞེས་བྱས་སློབ་གྲྭ་སྤུ་གུ་ཅིག་སྐད་ཆ་འདི་འདྲ་ཡོད་ནས་འདི་གསལ་བཤད་བྱེད་དགོས་གལ་ཆེན་པོ་རེད་བསམ་བྱས་ཨ་ནི་སྐུ་མདུན་གྱི་མཛད་པ་དེ་འདི་འདྲ་རེད། ཚིག་ད་ག་རང་རེད། ཐའེ་ཝན་ནང་ལོགས་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་བསམ་བློ་བཙོག་པོ་ཡོང་ཡ་དེ་གཙང་མ་བཟོ་ཐུབ་ཡ་ལ་ཡ་རླབས་ཆེན་གྱི་ཞལ་འདེབས་རྒྱབ་ཐུབ་མཁན་གྱི་མི་ཅིག་རེད་ད་ཟེར་བྱས་འདི་འདྲས་ལབ་ཨ་ཟེར་གསུངས་སོང་ཟེར་དྲུང་ཡིག་ང་ཚོར་གསུངས་སོང་། ལགས། ལགས་སོ། ཨ་ནི་ད་མཐའ་མ་དེ་སྲིད་འཛིན་ལི་ཏང་ཧུའེ་གིས་སྤུ་གུ་དེ་གསལ་བཤད་གནང་རྒྱུ་སྒྲུང་དེ་དཔེ་སྙན་པོ་འདུག་ད་བོད་དང་ཐའེ་ཝན་གྱི་དབུ་ཁྲིད་རླབས་ཆེན་པོ་གཉིས་བར་གྱི་འབྲེལ་བའི་སྐོར་ལ་ཀུན་དགའ་བཀྲ་ཤིས་ལགས་ནས་འདུག་ང་ཚོར་འགྲེལ་བཤད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ།